ལགས་སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་འོས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་ཡང་དང་པོ་ང་ཚོ་ངོ་སྤྲོད་ཞུས་པ་དེའི་ཁྲོད་ནས་འདིར་མ་དང་པོ་གི་འཕྲོས་དེ་ཡང་ངོ་སྤྲོད་ཞུ་གི་ཡིན། ད་དང་པོ་སྡེ་ཚན་8པ་བར་དུ་ངོ་སྤྲོད་ཞུས་ཟིན་པ་རེད། པཎ་གྲུབ་17གྱི་གསོལ་འདེབས་ཀྱི་བཀའ་ཁྲིད་སྐོར་དེ་བར་དུ་ཕྱིན་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་8པ་དེ་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་ཞུ་སྟངས་སྐོར་དེ་ལས་གཞི་དང་འབྲེལ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུས་ན་བསམ་སོང་། འོ་དེ་ཡིན་དུས་ད་སྤྱི་ཡོངས་ཁ་སང་ང་ཚོ་དེའི་གོང་ལ་ད་ཞིབ་ཕྲ་རུ་ཅིག་ངོ་སྤྲོད་ཞུས་པ་རེད། བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་དེབ་ཐེར་ཁག་ཏུ་ད་གཞི་བཞག་བྱས་པ་ཡིན་ན། ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཟེར་ཡ་མ་གཏོགས་པཎ་གྲུབ་17ཟེར་ཡ་དེ་ད་ལོ་རྒྱུས་ཁག་ལ་ཡང་མ་གྲགས་པ་ཅིག་རེད། ཡིན་པ་ཡིན་ནའི། ༸གོང་ས་ཐམས་ཅད་མཁྱེན་པ་མཆོག་གིས་པཎ་གྲུབ་17ཟེར་ཡ་དེ་གསར་དུ་བཏོད་པ་ནས་བྱས་པ་ཅིག་གིས་ད་ང་ཚོ་དེ་དང་ཆབས་ཅིག་པཎ་གྲུབ་17གྱི་གསོལ་འདེབས་ལྗགས་རྩོམ་གནང་ཡ་རེད། དེ་ནང་བཞིན་གྱི་པཎ་གྲུབ་17གྱི་སྐུ་ཐང་། འོ་བྲིས་བཟོས་ལྗགས་བཀོད་གནང་ནས་གང་ལྟར་མདོར་བསྡུས་པ་ཡིན་ན་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་འདི་དམིགས་བསལ་གྱི་གསལ་སྟོན་མཛད་པ་འདི་གཅིག་རེད། དེ་ནས་འདི་ནང་བཞིན་ང་ཚོ་བོད་བརྒྱུད་ནང་བསྟན་འདི་ད་སངས་རྒྱས་ཀྱི་ཨ་ནི་ཆོས་ལུགས་མ་ཡིན་པ་བླ་མའི་ཆོས་ལུགས་རེད་ཟེར་གྱི་ད་སྨྲ་བ་ངན་པ་དེ་ཚོའི་ཨ་ནི་ད་སྨྲ་བ་ངན་པ་དེ་ཚོ་ཚང་མ་ལོ་ཚར་བཅད་ནས་གང་ལྟར་དེང་སང་ཨ་ནི་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན་འདི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ལག་ཡོངས་ཚང་བ་དེ་འདྲའི་ཅིག་ལ་ད་ཡོངས་རྫོགས་ཀྱི་ཨ་ནི་ངོས་འཛིན་ཐུབ་པ་འདྲ་པོ་ཅིག་བྱུང་ཡོད་རེད། ཡང་སྒོས་ང་ཚོ་ད་ཆོས་བརྒྱུད་རིས་མེད་ཀྱི་ད་བཤད་སྒྲུབ་གཉིས་ལྡན་གྱི་གདན་ས་ཁག་ལ་ཆ་བཞག་པ་ཡིན་ན་གཞུང་ཆེན་སློབ་གཉེར་ཨ་ནི་གནང་དང་གནང་བཞིན་པའི་ད་བསླབ་གཞིའི་གཞུང་ལུགས་ཁག་ལ་ཆ་བཞག་པ་ཡིན་ན་གཙོ་བོ་དེ་རྒྱ་གཞུང་ཅིག་ཡོད་རེད། ཡང་སྒོས་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ད་རྨད་དུ་བྱུང་བའི་གསུང་བཟང་དེ་ཚོ་ང་ཚོ་བསླབ་གཞི་ལ་ཡང་འཛིན་བྱས་སློབ་གཉེར་གནང་བཞིན་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ད་བཀའ་བསྟན་ལབ་དུས་ང་ཚོ་ཆོས་ཀྱི་རྩིག་པ་འདྲ་པོ་ཅིག་བརྩིས་ནས་ཡང་དེ་འདྲའི་ཐོག་ལ་མ་ལུས་པ་བྱས། ཨ་ནི་པཎ་གྲུབ་17གྱི་གསུང་བཟང་དེ་ཚོ་གདན་ས་ཆེ་ཁག་རེད། དེ་ནང་བཞིན་གྱི་ཆོས་རིག་གི་བསྟི་གནས་ཁག་གི་ད་སློབ་གཉེར་བ་མང་ཆེ་ལ་ཡང་ང་ཚོ་ཅིག་ལྟ་ཀློག་བྱེད་ཡག་གི་མཐུན་རྐྱེན་བསྐྲུན་ཡག་གི་དེ་ཧ་ཅང་གི་གལ་ཆེན་པོ་ཅིག་ལ་མཐོང་། དེ་ནང་བཞིན་གྱི་ད་ང་ཚོ་བོད་རིགས་ཡོངས་རྫོགས་ལ་ད་མཁས་བཙུན་བཟང་གསུམ་འཛོམས་པ་བོད་མི་ཤ་སྟག་བྱེད་དགོས་ཡ་ཅིག་ཡང་སྒོས་ང་ཚོ་ནང་པ་ཅིག་ཡིན་ན་ནང་པ་ཤེས་ཡོན་ཅན་ཅིག་དང་ཨ་ནི་དུས་རབས་21པའི་ཨ་ནི་ནང་པ་ཅིག་བྱེད་དགོས་ཡག་གི་ད་བླང་དོར་ལམ་སྟོན་ཨ་ནི་བཀའ་སློབ་གལ་ཆེན་པོ་དེ་འདྲས་ད་རིམ་པ་བྱས་ནས་ཕེབས་ཡོད་རེད། འོ་ད་དེ་འདྲས་ཀྱི་ད་དགོངས་གཞི་བླ་ན་མེད་པ་དེ་ཚོའི་ང་ཚོ་ཆ་ཤས་ལ་ཡང་ད་ལེགས་སྐྱེས་ཕྲན་བུ་ཅིག་ཕུལ་ཐུབ་ན་བསམ་ནས་ཨ་ནི་མགོན་པོ་གང་གི་བླ་ན་མེད་པའི་དགོངས་གཞི་རེད། རླབས་ཆེན་གྱི་དམིགས་ཡུལ་དང་ཨ་ནི་མཐུན་པ་བྱས་ནས་ང་ཚོ་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་ཞུ་ཡ་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་སྒོ་མང་གྲྭ་ཚང་དཔེ་མཛོད་ཐུན་མོང་ནས་ད་ལྟ་མ་བསྒྲིགས་ལྷུན་གྲུབ་རེད། མ་བསྒྲིགས་བསམ་པ་གཅིག་མཐུན་ཟེར་ལབ་པ་ནང་བཞིན་ཨ་ནི་2012དེ་འདྲའི་ཅིག་ནས་ཨ་ནི་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་ཞུ་བའི་ལས་གཞི་དེ་འགོ་འཛུགས་ཞུས་པ་རེད། ཡིན་པས་ནས་ཨ་ནི་བར་ལམ་2012ནས་2016བར་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དང་རྣམ་ཐར་ཕྱོགས་སྒྲིག་ཞུ་ཡ་གི་ད་པོད་80ཅིག་ཕྱོགས་སྒྲིག་ཞུས་པ་རེད། དེའི་ལས་འགན་དེ་ཨ་ནི་གུས་པས་ཞུས་པ་ཡིན་ཙང་དེ་ལོ་ཁ་ཤས་རིང་ག་ཡང་པཎ་གྲུབ་17གྱི་གསུང་འབུམ་དང་རྣམ་ཐར་ཕྱོགས་སྒྲིག་བྱས་ཏེ་ལས་ཀ་དེ་ཏོག་ཙམ་ཕར་ནར་འགྱངས་འདྲ་པོ་བྱེད་དགོས་ཡ་ཅིག་གནས་ཚུལ་ཅིག་ཆགས་པ་རེད། ད་2013གཡས་གཡོན་ནས་བྱས་པ་ཅིག་གིས་ཨ་ནི་པཎ་གྲུབ་17གྱི་ཐོག་ལ་ཡང་དམིགས་བསལ་གྱི་འབད་རྩོལ་རབ་ཤུགས་རུ་བརྒྱབ་བྱས་ད་ད་ལོ་ཡོངས་སུ་རྫོགས་པ་ལེགས་གྲུབ་ཟིན་ཡ་གི་ད་རེ་བ་དང་འཆར་གཞི་འདྲ་པོ་ཅིག་བཀོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་པཎ་གྲུབ་17གྱི་ང་ཚོ་གསུང་འབུམ་ཕྱོགས་སྒྲིག་གི་ལས་གཞི་འགྲོ་བསྡད་པ་དེའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ད་པཎ་གྲུབ་17གྱི་གསུང་འབུམ་ནང་ལོགས་ལ་ཨ་ནི་གཞུང་ཆེན་ནང་ལ་ད་ཚད་མ་དང་ཕར་ཕྱིན་དང་དབུ་མ་དང་མཛོད་དང་འདུལ་བ་ད་གཞུང་ཆེན་བཀའ་པོད་ལྔ། འོ་དེ་འདྲས་ཆ་ཚང་ཡོད་པ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གནང་ཡ་ལ་ཡང་ཨ་ནི་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་འདུག་དེ་ང་ཚོ་དཔལ་ནཱ་ལེནྡྲའི་མཁས་པ་དང་ཨ་ནི་ལྷག་པར་དུ་པཎ་གྲུབ་17གྱི་ཞབས་འདེགས་དངོས་གནས་ཅིག་རེད། དེ་མ་ཡིན་པའི་ང་ཚོ་ག་རེ་ཟེར་རེད། ཨ་ནི་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17ཟེར་མར་བཤད་པ་དེ་ཚོ་ཨ་ནི་ག་རེ་ཟེར་རེད། ཁ་ནས་མར་ལབ་པ་ཙམ་མ་གཏོགས་ཨ་ནི་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17དེ་ཚོ་སུ་དང་སུ་ཡིན་མིན་འདི་འདྲས་ཀྱི་ཞིབ་ཕྲ་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ད་གདན་ས་ཁག་གི་ཆ་བཞག་པ་ཡིན་ན་སོ་སོའི་ཡིག་ཆ་ཨ་ནི་གཙོ་བོ་ལྟ་བུ་བྱེད་པ་མ་གཏོགས་ཨ་ནི་རྒྱ་གཞུང་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་བཟང་དེ་ཚོ་ད་གཙོ་བོར་མི་བྱེད་པ་ལྟ་བུའི་དེ་འདྲས་ཀྱི་ལྷོད་ཡངས་འདྲ་བོ་དེ་ཡོང་གི་འདུག་དེ་འདྲས་ཡིན་དུས་འོ་དེ་གལ་ཆེན་པོ་ཆགས་ཤག་ཟེར་བཀའ་སློབ་གནང་ནང་བཞིན་བྱས་ནས་ད་པཎ་གྲུབ་17གྱི་གསུང་འབུམ་དེ་ཚོ་ཆ་ཚང་ལོ་ཨ་ནི་བསྟན་འགྱུར་གྱི་ནང་ནས་ད་ཟུར་དུ་བཏོན་ཡིག་སྒྱུར་ཞུས་ཞུ་དག་བྱས། དེབ་ཕྲེང་ནང་མར་བསྒྲིགས་བྱས་ཨ་ནི་ང་ཚོ་སྡེ་དགེ་བསྟན་འགྱུར་གྱི་ད་སྡེ་ཚན་རབ་གཞི་བཞག་བྱས་པ་ཡིན་ན། དང་པོ་དེ་ལ་བསྟོད་ཚོགས་བྱས། གཉིས་པ་དེ་ལ་རྒྱུད་སྡེ། གསུམ་པ་དེ་ལ་ཤེར་ཕྱིན། བཞི་པ་དེ་ལ་དབུ་མ། ལྔ་པ་དེ་ལ་མདོ་སྡེ། དྲུག་པ་དེ་ལ་སེམས་ཙམ་པ། བདུན་པ་དེ་ལ་མངོན་པ། ཨ་ནི་བརྒྱད་པ་དེ་ལ་འདུལ་བ། དགུ་པ་དེ་ལ་སྐྱེས་རབས། ཨ་ནི་10པ་དེ་ལ་ཡང་སྤྲིངས་ཡིག་ཨ་ནི་11པ་དེ་ལ་ཡང་ཚད་མ། 13པ་དེ་ལ་ཡང་སྒྲ་མདོ། 12པ་དེ་ལ་སྒྲ་མདོ། 13པ་དེ་ལ་གསོ་རིག་ཨ་ནི་14པ་དེ་ལ་སྣ་ཚོགས་ཀྱི་སྡེ་ཚན་བྱས། ད་བསྟན་འགྱུར་གྱི་གཞུང་ཡོངས་རྫོགས་ལ་ ཨ་ནི་སྡེ་ཚན་14་ལ་དབྱེ་བ་ཕྱེ་ནས་བསྒྲིགས་ཡོད་རེད། འོ་ད་དེ་སྒྲིག་སྟངས་ཀྱི་ལམ་སྲོལ་རུ་གཅིག་དང་། ཡང་ང་ཚོ་བོད་རང་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོས་མཛད་པའི་གསུང་འབུམ་གྱི་ག་རེ་ཡོད་པ་དེ་ཚོ་ཡང་ཕྱོགས་གཅིག་ལ་སྒྲིག་སྟངས་ཀྱི་ལམ་སྲོལ་རུ་ཁག་གཉིས་ཡོད་རེད། དེའི་ནང་ལ་ནི་ད་པཎ་གྲུབ་17་གྱི་གསུང་འབུམ་དེ་ཚོ་ཆ་བཞག་པ་ཡིན་ན། བོད་ཀྱི་ང་ཚོ་སྐྱེས་ཆེན་དམ་པ་རྣམ་པ་ཚོའི་གསུང་འབུམ་སྒྲིག་སྟངས་ནང་བཞིན་བྱས་ནས། ཨ་ནི་པཎ་གྲུབ་བྱོན་སྔ་ཕྱིའི་གོ་རིམ་གཞིར་བཞག་བྱས་ནས། ཨ་ནི་གསུང་ག་རེ་ཡོད་པ་དེ་ཚོ་བསྟན་འགྱུར་ནང་ལ་སྡེ་ཚན་14་ཡོད་པ་དེ་རིམ་པ་བྱས་ནས་སྒྲིག་ཡག་གི་འཆར་གཞི་རབ་སྒྲིག་གི་ཡོད་རེད། ད་དེ་ཡང་པཎ་གྲུབ་17་གྱི་གསུང་ཡོངས་རྫོགས་ལ་ཡང་ད་སྤྱི་ཡོངས་ལ་ང་ཚོ་རགས་རྩིས་དབང་དུ་བྱས་པ་ཡིན་ན། ཕལ་ཆེར་ཤོག་གྲངས་ཁྲི་གསུམ་ཙམ་ཞིག་ཡོད་རེད། ད་པོད་བྱས་པ་ཡིན་ན་ཕལ་ཆེར་པོད་65་དེ་འདྲའི་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ད་ང་ཚོ་བསྟན་འགྱུར་ལ་མ་བཀོད་པའི་ཨ་ནི་པཎ་གྲུབ་17་གྱི་གསུང་ཧ་ཅང་མང་པོ་ཕལ་ཆེར་ཆོས་ཚན་100་ཙམ་དེ་འདྲའི་ཞིག་འདུག་ད་དེ་ཚོ་ཚང་མ་ལ་བསྡོམས་པ་ཡིན་ན་པོད་70་ཙམ་ཞིག་ཆགས་ཀྱི་ཡོད་རེད། ད་དེ་ཚོ་དེའི་མཇུག་ལ་མར་ཞལ་སྐོང་ཚུལ་དུ་བྲིས་ཡག་གི་འཆར་གཞི་རབ་ཡོད་པ་གཅིག་དེ་རེད། ད་འདི་ནས་སྡེ་ཚན་བྱ་བ་དེ་རེད། ད་ནང་བཞིན་ང་ཚོ་པཎ་གྲུབ་17་གྱི་གསུང་འབུམ་ཨ་ནི་ཕྱོགས་སྒྲིག་ཞུས་པ་དང་མཉམ་དུ་པཎ་གྲུབ་17་གྱི་གསུང་འབུམ་དེ་ཚོའི་ཞིབ་ཕྲའི་དཀར་ཆག་ཅིག་མཉམ་དུ་ཕྱོགས་སྒྲིག་ཞུས་ཡོད་རེད། དེ་ཡིན་དུས་ད་པཎ་གྲུབ་17་གྱི་གསུང་འབུམ་དེ་ཚོའི་དཀར་ཆག་དེ་ཨ་ནི་པཎ་གྲུབ་བྱོན་སྔ་ཕྱི་གཞིར་བཞག་བྱས་ནས་བསྒྲིགས་པ་ནང་བཞིན་བྱས་ནས། ཨ་ནི་དཀར་ཆག་དངོས་གཞིའི་གོ་རིམ་དེ་བསྟན་འགྱུར་གྱི་ད་གོང་ལ་ཞུས་པ་ནི་སྡེ་ཚན་14་དབྱེ་བ་ཕྱེ་སྲོལ་ཡོད་པ་ནང་བཞིན་བསྒྲིགས་ཡོད་རེད། ལྷག་པར་དུ་དཀར་ཆག་དངོས་གཞིའི་ནང་ལོགས་ལ་ཡང་ཨ་ནི་སྡེ་དགེ་བསྟན་འགྱུར་དང་པེ་ཅིན་བསྟན་འགྱུར། ཨ་ནི་ཅོ་ནེ་བསྟན་འགྱུར། སྣར་ཐང་བསྟན་འགྱུར། ཨ་ནི་ཕྱིས་སུ་ང་ཚོ་ད་ལྟ་ཕྱོགས་སྒྲིག་ཞུས་པའི་བསྟན་འགྱུར་དཔེ་བསྡུར་མ་བྱས་རྗེས་ད་པར་མ་ཁག་ལྔ་ཡོད་རེད། པར་མ་ཁག་ལྔའི་སྡེ་ཚན་ཨ་ནི་14་ནང་ལ་ག་རེ་ག་རེ་ཡོད་མེད། པོད་རྟགས་ག་འདྲ་ཡིན་མིན། ཚན་གྲངས་ག་པར་ཡོད་མེད། ལེའུ་དང་བམ་པོ་ག་ཚོད་ཡོད་མེད། ཤོག་གྲངས་དང་རྒྱབ་མདུན་གྱི་ཡོན་ཏན་ག་ནས་ག་གི་བར་དུ་ཨ་ནི་ཆོས་ཚན་ག་རེ་ག་རེ་བཞུགས་ཡོད་མེད། དེ་ནང་བཞིན་ད་ཆོས་ཚན་དེ་ལ་ཡང་ཡིག་ཕྲེང་དང་ཚིག་རྐང་དང་ཚིག་ཁྱིམ་ལ་སོགས་པ་ག་ཚོད་ཡོད་མེད། འོ་ད་དེ་ཚོ་ཞིབ་ཕྲ་རུ་ཅིག་བཀོད་ཡོད་རེད། དེ་ཚོ་བཀོད་པའི་ཐོག་ལ་ཨ་ནི་པཎ་གྲུབ་17་གྱི་གསུང་བཟང་དེ་ཚོ་ང་ཚོ་ད་མི་ཐོག་མར་རྒྱ་གར་འཕགས་པའི་ཡུལ་ནས་ཚུར་བྱུང་བ་ཡིན་ཙང་། ཨ་ནི་རྒྱ་གར་སྐད་དང་། དེ་ནང་བཞིན་གྱི་ད་ང་ཚོ་རྒྱ་ནག་སྐད་ནས་ཚུར་བསྒྱུར་རེ་ཡོང་གི་རེད། ལི་ཡུལ་སྐད་ནས་ཚུར་བསྒྱུར་རེ་ཡོད་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་པཎ་གྲུབ་17་གྱི་གསུང་ཡིན་པ་ཡིན་ན་རྒྱ་གར་སྐད་དང་རྒྱ་ནག་སྐད་ལི་ཡུལ་སྐད་གསུམ་ནས་ཕལ་ཆེར་བསྒྱུར་རེ། དེ་མ་ཡིན་པའི་སྐད་ཡིག་གཞན་དག་ནང་ལ་མེད་པའི་བཟོ་ཞིག་རེད། ད་མང་ཤོས་དེ་བརྒྱ་ཆ་99་རྒྱ་ནག་སྐད་ནས་བསྒྱུར་རེད། དེ་ནས་བརྒྱ་ཆ་1་བཟོ་རེ་བྱས་ད་རྒྱ་ནག་ག་ཚོད་རེད། རྒྱ་གར་སྐད་སྤྱི་ཡོངས་ཀྱི་ད་བརྒྱ་ཆ་99་རྒྱ་གར་སྐད་ནས་བསྒྱུར། བརྒྱ་ཆ་1་ཙམ་རྒྱ་ནག་སྐད་ནས་བསྒྱུར་རེད། ད་ལི་ཡུལ་ནས་བསྒྱུར་རེད། དེ་ལ་ཆོས་ཚན་གཅིག་མ་གཏོགས་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་དུས་ད་རྒྱ་གར་དང་རྒྱ་ནག་དང་ལི་ཡུལ་གྱི་སྐད་ཡོད་དམ་མེད། ཨ་ནི་རྒྱ་གར་སྐད་ཡོད་པ་ཡིན་ན་རྒྱ་གར་སྐད་ག་རེ་ཡིན་མིན། ཨ་ནི་བོད་སྐད་ལ་ཡང་ག་འདྲ་ཞུ་གི་ཡོད་མེད། བོད་སྐད་ལ་ཡང་མཚན་གྱི་རྣམ་གྲངས་ག་ཚོད་ཡོད་མེད། ཨ་ནི་དེ་ནང་བཞིན་མཛད་པ་པོའི་མཛད་བྱང་ག་རེ་གསལ་ཡོད་མེད། ཨ་ནི་བསྒྱུར་བ་པོའི་ལོ་ཙཱ་བ་དེ་ཚོ་དང་། ཨ་ནི་བོད་པའི་ལོ་ཙཱ་བ་ཙམ་མ་ཟད་རྒྱ་གར་གྱི་ད་མཁན་པོ་དང་པཎྜི་ཏ་ལ་སོགས་པ། འོ་དེ་འདྲས་ཀྱི་མཚན་ག་རེ་ག་རེ་གསལ་ཡོད་མེད། ནང་བཞིན་མཚན་དེ་ཚོ་ཡང་ང་ཚོ་སཾ་སྐྲྀ་ཏའི་སྐད་ཡིན། བོད་ཀྱི་སྐད། བོད་སྐད་ཀྱི་ཐོག་ནས་མཚན་ག་རེ་ཡིན་མིན་འཁོད་ཡོད་མེད། དེ་ནང་བཞིན་བསྒྱུར་མཁན་གྱི་སློབ་དཔོན་སུ་དང་སུ་ཡོད་མེད། ཨ་ནི་པཎ་གྲུབ་17་གྱི་གསུང་དེ་ཚོའི་འགྱུར་ལ་ཆ་བཞག་པ་ཡིན་ན་སྔ་འགྱུར་དང་བར་འགྱུར་དང་ཕྱི་འགྱུར་ལ་སོགས་པའི་བསྒྱུར་བཅོས་རིམ་པ་ག་ཚོད་གནང་ཡོད་མེད། ཨ་ནི་གསུང་དེ་ཚོ་ད་ལྟའི་ཆ་ལ་ཡང་ཨ་ནི་ལེགས་སྦྱར་གྱི་མ་དཔེ་དེ་ཚོ་དེང་སྐབས་ལྷག་ཡོད་དམ་མེད། དེ་ནང་བཞིན་གསུང་དེ་ལ་ཡང་དབང་ལུང་མན་ངག་གི་རྒྱུན་ཡོད་དམ་མེད། དེ་ཚོའི་ད་ཞིབ་ཕྲ་རུ་ཅིག་བཀོད་བྱས་ཁ་གསལ་གོ་བདེ་ཡོང་ཡག་གི་ད་འབད་བརྩོན་རབ་ཞུས་ཡོད་རེད། གཉིས་ནས་ཡང་མ་འོངས་པ་ལ་ཡང་ང་ཚོ་པཎ་གྲུབ་17་གྱི་གསུང་འབུམ་དང་དེ་ཚོའི་ཨ་ནི་ལྟ་ཀློག་གནང་མཁན་ཡིན་པ་ཡིན་ན་དེ་ཚོ་ལ་ཨ་ནི་ད་ག་ཚོད་རེད། ང་ཚོ་ཁུངས་བཙན་གྱི་རྒྱུ་ཆ་ཕྱོགས་ག་ཚོད་རེད། ད་དེ་འདྲས་མཁོ་སྤྲོད་བྱས་རེད། ཕྱོགས་གཅིག་ནས་ད་རྒྱུ་ཆ་མཁོ་སྤྲོད་བྱེད་པ་ཙམ་མ་ཟད་དཀའ་ལས་རྒྱག་མ་དགོས་ལས་སླ་པོའི་ཐོག་ནས་དེ་ཟ་ཆོག་ཆོག་འདྲ་བོ་ཞིག་འོ་བཟོས་བྱས། ད་ད་ལྟའི་ཆ་ལ་ཡང་ང་ཚོ་ལོ་ཁ་ཤས་རིང་ག་ཨ་ནི་དཀའ་ལས་རྒྱག་དགོས་བྱུང་བ་ཡིན་ན་དེ་ཚོའི་དཀའ་ངལ་ལ་མ་འཛེམས་པ་བྱས་ཞིབ་ཕྲ་བཀོད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོའི་སྐོར་དེ་ཞིབ་པ་ང་ཚོ་པཎ་གྲུབ་17་གྱི་ཨ་ནི་སོ་སོ་སོའི་སྐབས་ལ་ཡང་ཨ་ནི་གསུང་ག་རེ་ཡོད་མེད་ད་དེ་ཚོའི་སྐབས་ལ་ངོ་སྤྲོད་ཞུ་དེ་ཡང་དེ་ཚོའི་དེ་ཞིབ་ཚགས་པོ་དེ་ཞུ་ཆོག་གི་རེད་པ། ད་ད་དུང་ང་ལ་སྤྱི་ཡོངས་ཤིག་ཞུས་པ་ཡིན་ན་ཞུ་གི་ང་ཚོ་རྣམ་ཐར་ངོ་སྤྲོད་ཞུ་བའི་སྐབས་ལ་ཡང་དེ་ཚོ་ག་ཚོད་ལ་ཐུགས་ལ་ངེས་རྒྱས་པ་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་སྡེ་ཚན་གཉིས་པ་དེ་པཎ་གྲུབ་17་གྱི་རྣམ་ཐར་ཕྱོགས་བསྒྲིགས། ད་ང་ཚོ་སང་ཉིན་ནས་མར་ངོ་སྤྲོད་ཞུ་ཡ་དེ་པཎ་གྲུབ་17་གྱི་རྣམ་ཐར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་པཎ་གྲུབ་17་གྱི་རྣམ་ཐར་ད་ཞིབ་ཕྲ་རུ་ཅིག་བསྒྲིགས་པའི་ཁུལ་རེད། ད་ཁ་སང་ང་ཚོ་ནཱ་ལེནྡྲའི་ལོ་རྒྱུས་ངོ་སྤྲོད་ཞུས་པ་ནང་བཞིན་བྱས་པཎ་གྲུབ་17་གྱི་རྣམ་ཐར་དེ་དེ་ནང་བཞིན་གྱི་དཔྱད་རྩོམ་རང་གི་རྣམ་པའི་ཐོག་ནས་ཕྱོགས་སྒྲིག་ཞུས་ཡོད་རེད། ཐོག་མར་ང་ཚོ་ལས་གཞི་དེའི་ཐོག་ལ་པཎ་གྲུབ་17་གྱི་གསུང་འབུམ་མ་གཏོགས་རྣམ་ཐར་ཕྱོགས་སྒྲིག་ཞུ་ཡག་གི་འཆར་གཞི་རབ་གང་ཡང་ཡོད་མ་རེད། ཡིན་པས་ནས་ད་ཕྱིས་ང་ཚོ་གསུང་འབུམ་ཕྱོགས་སྒྲིག་ཞུས་པའི་སྐབས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་དེ་འདྲ་ཞིག་ཕེབས་ཡོད་རེད། ད་དེ་ཡང་སྤྱི་ཡོངས་པཎ་གྲུབ་17་གྱི་གཞུང་ག་རེ་ག་རེ་མཛད་ཡོད་པ་དེ་ཚོ་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་པཎ་གྲུབ་17་གྱི་ཨ་ནི་འཁྲུངས་ཡུལ་ག་པར་ཡིན་མིན། ཡབ་ཡུམ་གྱི་མཚན་ག་འདྲ་ཡོད་མེད་དེ་ཚོ་ཁ་གསལ་ཨ་ནི་ཞིབ་འཇུག་བྱས་ནས་ཕྱོགས་སྒྲིག་བྱེད་དགོས་པ་ཅིག་རེད་ཤག་དེ་འདྲ་ཡིན་དུས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་པཎ་གྲུབ་17་གྱི་ད་གསོལ་འདེབས་ལྗགས་རྩོམ་གནང་ཡོད་རེད། འོ་དེ་འདྲ་གི་ཡིག་ཆ་མར་ལྗགས་རྩོམ་གནང་ཟིན་པ་ཡིན་ཙང་དེའི་ཐོག་ལ་ཨ་ནི་པཎ་གྲུབ་17་གྱི་འཁྲུངས་ཡུལ་དང་དགུང་ལོ་ག་ཚོད་བཞུགས་མིན་ལ་སོགས་པའི་ ཨ་ནི་འཕགས་བོད་ཀྱི་སྐྱེས་བུ་དམ་པ་ཚོའི་བཞེད་ཚུལ་མ་འདྲ་ག་རེ་ཡོད་པ་དེ་གས་ཨ་ནི་ཧ་ཅང་གི་དགོས་མཁོ་ཆེན་པོ་འདུག་དེ་འདྲ་ཡིན་དུས་ཕྱོགས་སྒྲིག་བྱེད་ཐུབ་ན། འོ་དེ་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་ནམ་རྒྱུན་ང་ཚོ་ཚང་མས་ད་མགོན་པོ་ཀླུ་སྒྲུབ་ཟེར་བ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་རྒྱ་གར་འཕགས་པའི་ཡུལ་དང་རྒྱ་གར་ནང་ནས་རྒྱ་གར་ལྷོ་ཕྱོགས་ལ་འཁྲུངས་པ་རེད་ཟེར་བྱས་ང་ཚོ་བཤད་པ་ཙམ་མ་གཏོགས་ཨ་ནི་ཞིབ་ཕྲ་གང་ཡང་ཤེས་ཀྱི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། ང་ནི་མྱ་ངན་འདའ་བར་འདོད། ལོ་ནི་400་སོང་བ་ན། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཞེས་གྲགས་པ་ཟེར་ཏེ་ལུང་འདི་ང་ཚོས་དྲངས་ཀྱི་ཡོད་རེད་མ་གཏོགས། ལུང་འདི་དྲངས་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་པ་རེད། བེ་ཏའི་ཡུལ་ལ་འཁྲུངས་པ་རེད་ཟེར་རེད་མ་གཏོགས། ཨ་ནི་གཞན་དག་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་པཎ་གྲུབ་17་དེ་ཚོའི་རྣམ་ཐར་དེ་ཏོག་ཙམ་ཞིབ་ཚགས་པོ་ཅིག་ཚུར་ཕྱོགས་སྒྲིག་བྱས་ནས་མར་བཀོད་ཐུབ་པ་ཡིན་པ་ཡིན་ན་དམིགས་བསལ་གྱི་ཕན་ཐོགས་ཡོང་ས་རེད་ཅེས་ལམ་སྟོན་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ཨ་ནི། ང་ཚོ་ད་ག་རེ་ཟེར་རེད། ཐོག་མར་པཎ་གྲུབ་དེ་ཚོ་ཨ་ནི་རྒྱལ་བའི་ལུང་གིས་ཟིན་ཚུལ་དེའི་རྗེས་ལ་ཨ་ནི་པཎ་གྲུབ་སོ་སོའི་མཚན་གྱི་དོན་དག་ག་འདྲ་ཡིན་མིན། མཚན་གྱི་རྣམ་གྲངས་ག་རེ་ག་རེ་ཡོད་མེད། དེ་ནང་བཞིན་སྐུ་ཡི་ཆ་ལུགས་ག་འདྲ་ཡིན་མིན། ཨ་ནི་དུས་རབས་ག་དུས་བྱོན་ཡོད་མེད། ཡུལ་ག་པར་འཁྲུངས་ཡོད་མེད། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་པཎ་གྲུབ་དེ་ཚོ་ཨ་ནི་རང་གི་བླ་མ་དེ་ཚོ་སོགས་པ་དེ་འདྲས་ཨ་ནི་སུ་དང་སུ་བསྟེན་ཡོད་མེད། གཞུང་ལུགས་ག་ཚོད་ལ་སྦྱངས་པ་གནང་ཡོད་མེད། ཨ་ནི་དགུང་ལོ་ག་འདྲ་ཞིག་བཞུགས་ཡོད་མེད། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ཤར་ལྷོ་ནུབ་བྱང་གི་ཡུལ་གང་དང་གང་ལ་ཡང་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད། ལྷག་པར་དུ་ཨ་ནི་མཛད་པ་ཀུན་ལས་གསུང་བ་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་མཛད་པའི་ནང་ནས་མཆོག་ཏུ་གྱུར་པ། ཨ་ནི་གསུང་གི་མཛད་པ་ཨ་ནི་ག་རེ་ག་རེ་ལྗགས་རྩོམ་གནང་ཡོད་མེད། ཨ་ནི་གསུང་ལས་སྐྱེས་པའི་སློབ་མ་སྐྱེས་བུ་དམ་པ་ག་རེ་ག་རེ་མར་གསོ་སྐྱོང་རབ་བསྐྱངས་ཡོད་མེད། ཨ་ནི་སྐུ་ཚེའི་ནང་ལ་ཡང་ཨ་ནི་སྐུ་ཚེ་སྔ་ཕྱིའི་ཐོག་ལ་ཡང་ཨ་ནི་རྣམ་ཐར་ག་འདྲ་ཡོད་མེད། ལྷག་པར་དུ་ཨ་ནི་པཎ་གྲུབ་17་ནང་ལོགས་ལ་ཡང་ཨ་ནི་པཎ་གྲུབ་ལ་སྔ་ཕྱི་དང་ཕྱིས་འབྱུང་ལ་སོགས་པའི་དེ་འདྲ་གི་གསུང་ཚུལ་མང་པོ་ཡོད་པ་དེ་ཚོའི་ད་ཞིབ་ཕྲ་རུ་ཅིག་མར་ད་དཔྱད་རྩོམ་རྣམ་པའི་ཐོག་ནས་དཔྱད་ནས་ཨ་ནི་རྣམ་ཐར་གྱི་དཔྱད་གཞི་རྒྱུ་ཆ་དེ་ཚོ་ཡོད། ད་རྒྱ་གར་མཁས་པའི་གཞུང་རེད། དེ་ནང་བཞིན་གྱི་རྒྱ་ནག་ཡིག་ཆ་རེད། བོད་མཁས་པའི་གཞུང་ལ་སོགས་པ་ད་ག་ད་རྒྱ་དཀར་ནག་བོད་དང་བཅས་པའི་ང་ཚོ་བཀའ་འགྱུར་དང་བསྟན་འགྱུར་གཙོ་རུ་གྱུར་པའི་ཡིག་ཆ་བརྒྱ་ཕྲག་མང་པོ་ཅིག་མར་ཀློག་ནས། འོ་དེ་ཚོའི་ཡིག་ཆའི་ཁུངས་དེ་ཚོ་ཡང་ད་ཡིག་ཁུངས་རང་ང་ཚོ་ཅིག་གཞན་ནས་གཞན་ལ་ཡང་ལུང་དྲངས་པའི་གོམ་པ་གཉིས་པ་གསུམ་པ་ལ་ཕྱིན་པ་མ་ཡིན་པ། བཀའ་འགྱུར་ནས་ལུང་དྲངས་པ་ཡིན་ན་བཀའ་འགྱུར་རང་གི་གཞུང་ག་པར་ཡིན་མེད། བསྟན་འགྱུར་ཡིན་ན་བསྟན་འགྱུར་རང་ལ་གཞུང་ཡིན་པ་མ་གཏོགས་ཡང་བསྟན་བཅོས་གཞན་དང་གཞན་ལ་ལུང་དྲངས་པ་དེ་ཚོ་བསྒྱུར་བ་བྱས་པ་མ་ཡིན་པ། འོ་དེ་འདྲའི་ཐོག་ནས་ད་དཀའ་ལས་མང་པོ་ཅིག་བརྒྱབ་བྱས། ཨ་ནི་ཡིག་ཆ་ད་བརྒྱ་ཕྲག་མང་པོ་ཅིག་ཀློག་བྱས་དེ་འདྲའི་གི་དཔྱད་རྩོམ་རྣམ་པ་ཁུངས་དག་པོ་དེ་འདྲའི་གི་ད་གང་རྒྱས་རྒྱས་ཁ་གསལ་གསལ་ཡོང་ཡ་ལ་ཡ། ཨ་ནི་ཞིབ་ཕྲའི་རྣམ་ཐར་བཀོད་ནས་ཕྱོགས་སྒྲིག་ཞུས་ཡོད་རེད། ད་འདི་ང་ཚོ་ད་རྣམ་ཐར་གྱི་སྤྱི་ཡོངས་ཀྱི་ཁ་ནས་ཕྱོགས་སྒྲིག་ཞུ་སྟངས་སྐོར་དེ་ངོ་སྤྲོད་རེད། ད་རྣམ་ཐར་དངོས་གཞི་དེ་སང་ཉིན་མར་ངོ་སྤྲོད་ཞུ་ཆོག་གི་རེད་པ། ད་འདི་ནས་འཕྲོས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་པཎ་གྲུབ་17་གྱི་གསུང་འབུམ་དང་རྣམ་ཐར་ཕྱོགས་སྒྲིག་དེའི་ཐོག་ལ་ལམ་སྟོན་བཀའ་སློབ་ཐེངས་མ་ཁ་ཤས་ཅིག་ཕེབས་ཡོད་རེད། ད་འདི་འདི་ནས་མར་ཐོག་མར་ང་ཚོ་ཕྱོགས་སྒྲིག་ཞུ་བའི་གི་ལས་གཞི་འགོ་བཙུགས་པའི་སྐབས་ལ་བཀའ་སློབ་ལམ་སྟོན་ཅིག་ཕེབས་པ་འདི་འདི་ནས་མར་ངག་ཐོག་ནས་མར་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཞུ་གི་ཡིན། དེ་འདྲ་ཡིན་དུས་ད་འདི་སྤྱི་ཡོངས་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཨ་ནི་ཆོས་སྐོར་ལ་ཡ། སངས་རྒྱས་རང་གིས་ད་གདུལ་བྱ་ཐུན་མོང་ལ་ཡོངས་གྲགས་བྱས་ནས་གསུངས་པ་ཁག་ཅིག་དང་ཨ་ནི་གཞན་གདུལ་བྱ་ལས་དག་པ་འགའ་ཞིག་ལ་མར་སྩལ་བ་ཅིག་དེ་བཞིན་ད་རྣལ་འབྱོར་པ་མཚན་ལྡན་ལ་ཡང་དག་སྣང་ལ་བྱུང་བའི་ཆོས་སྐོར་བཅས་དེ་འདྲའི་རིམ་པ་ཁ་ཤས་ཡོད་རེད། དེ་ནས་སྤྱི་ལོའི་དུས་རབས་བདུན་པ་དང་བརྒྱད་པ་ལ་སོགས་པའི་སྐབས་ནས་བཟུང་ཨ་ནི་སྟག་ཤི་ཤི་ལ་དང་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་ཆ་བཞག་པ་ཡིན་ན་མཚན་ལྡན་གྱི་ད་མཁས་གྲུབ་མང་པོ་ཅིག་བྱོན་ཡོད་རེད། ས་ཐེག་པ་ཆེན་པོའི་ཆོས་དར་ས་ཆ་བཞག་པ་ཡིན་ནའི་ཨ་ནི་ཉི་ཧོང་དང་ཝེ་ཏི་ནམ་དང་ད་ལྟ་ཀོ་རི་ཡ་དང་རྒྱ་ནག་དང་བོད་ལ་སོགས་པ་འོ་དེ་ཚོ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཟེར་ལབ་པ་ཡིན་ན་ཕལ་ཆེར་རྒྱུས་མངའ་མེད་པ་ཡོད་མ་རེད། སངས་རྒྱས་ཀྱིས་ད་བཀའ་མང་པོ་ཅིག་སྤྱི་བཏང་གི་ང་ཚོ་ག་རེ་ཟེར་རེད། བཀའ་མོལ་གྱི་ཚུལ་ལ་གསུངས་ཡོད་རེད། དེ་འདྲ་ཡིན་དུས་སྐབས་འགའ་ཤས་ལ་ཡང་ཨ་ནི་བཀའ་འགྱུར་དེ་ཚོའི་ནང་ཀློག་པའི་སྐབས་ལ་ཅིག་ཉིས་ལྡབ་ཀྱི་རྣམ་པ་འདྲ་པོ་ཅིག་ཐོན་གྱི་ཡོད་རེད། ཡིན་པས་ནས་རྒྱུ་མཚན་དེ་ལ་བརྟེན་ནས་ཆགས་བསྡད་ཡོད་རེད། རྒྱ་གར་གྱི་པཎ་གྲུབ་རྣམ་པ་ཚོས་ད་སངས་རྒྱས་ཀྱི་གསུང་གི་སྙིང་པོ་དེ་ཚོ་ཨ་ནི་ཕྱོགས་གཅིག་ལ་བསྒྲིལ་བྱས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དེ་འདྲས་མཛད་ཡོད་རེད། དེ་ཡང་ང་ཚོ་ད་ཆོས་སྐོར་གྱི་བརྒྱུད་པར་ཆ་བཞག་པ་ཡིན་ན། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་བརྒྱུད་པ་མར་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་གཅིག་དང་འཕགས་པ་ཐོགས་མེད་སྐུ་མཆེད་ནས་མར་བརྒྱུད་པ་གཅིག་གི་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་བཅས་བརྒྱུད་པ་ཁག་གཉིས་ཡོད་རེད། དེ་ཡིན་ནང་ལོགས་ནས་ད་འཕགས་པ་ཐོགས་མེད་ཀྱི་གསུང་ནང་ལོགས་ཆ་བཞག་པ་ཡིན་ན་སེམས་ཙམ་པའི་ལྟ་བའི་སྐོར་རྒྱས་ཤོས་ཡོད་པ། ཨ་ནི་འོན་ཀྱང་ང་ཚོ་དེ་ཨ་ནི་སངས་རྒྱས་ཀྱི་མཐར་ཐུག་གི་དགོངས་པ་མ་ཡིན་པ་ཡིན་ཙང་ཨ་ནི་དེའི་སྐབས་འགའ་ཤས་ལ་ཡང་ཨ་ནི་བཀག་པ་དེ་འདྲས་ཡོད་རེད། ཨ་ནི་རྒྱ་གར་གྱི་ནང་ལོགས་ནས་ད་པཎ་གྲུབ་དེ་ཚོའི་གསུང་དེ་ཚོ་ང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་ཨ་ནི་དུས་ད་ལྟ་བར་དུ་མི་ལོ་སྟོང་ཕྲག་མང་པོའི་རིང་ལ་ཡང་བོད་པས་ཨ་ནི་ཉར་ཚགས་བྱས་ནས་ད་ལྟ་བར་དུ་ཉར་ཚགས་ཐུབ་པ་བྱུང་ཡོད་རེད། ཨ་ནི་མགོན་པོ་གང་ཉིད་མཆོག་ནས་ཆ་བཞག་པ་ཡིན་ན་དེ་དག་ལ་ཡང་ཨ་ནི་ཡང་ཡང་ཨ་ནི་ལྟ་ཀློག་བྱེད་ཀྱི་ཡོད། ཨ་ནི་གསུང་དེ་ཚོའི་ནང་ལོགས་ནས་གཙོ་བོ་ད་པཎ་གྲུབ་17་གྱི་གསུང་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མགོན་པོ་གང་ཉིད་ནས་པཎ་གྲུབ་17་གྱི་གསོལ་འདེབས་བཅས་ཨ་ནི་བྲིས་གནང་བ་ཡིན། པཎ་གྲུབ་17་གྱི་ཨ་ནི་གསུང་ཕྱོགས་བསྡུས་ཀྱི་ལས་གཞི་ད་ལྟ་འགྲོ་བཞིན་པ་ཡིན་པ་ཡིན་ཙང་ཨ་ནི་དེ་ཚོའི་གསུང་དེ་ཚོའི་ཐོག་ལ་ཡང་ཨ་ནི་དམ་ཆོས་དོན་གཉེར་གྱི་སློབ་གཉེར་བ་རེད། དེ་ནང་བཞིན་གྱི་ཉམས་ལེན་ཚད་ཐུབ་བྱེད་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་ཕན་ཐོགས་ཡོང་གི་རེད། དེ་ཡིན་དུས་ད་གསུང་དེ་ཚོ་ང་ཚོ་སློབ་གཉེར་བྱེད་མཁན་དང་ཉམས་ལེན་ཚད་ལྡན་བྱེད་མཁན་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ན་ཡང་གྲོང་ཆོག་རྒྱུག་མཁན་དེ་ཚོ་ལ་དམིགས་བསལ་གྱི་དགོས་མཁོ་མེད་པ་རབ་ཆགས་བསྡད་ཡོད་རེད། ཨ་ནི་གསུང་དེ་ཚོའི་ད་ནང་དོན་ཚུར་བསྡུས་པ་ཡིན་ན་ཨ་ནི་གཙོ་བོ་ང་ཚོ་ནང་གི་ཤེས་པའི་སྐོར་དང་ཕྱི་རྡུལ་ཕྲན་གྱི་སྐོར་ལ་སོགས་པ་དེ་འདྲས་ མང་པོ་ཅིག་ཡོད་པ་དེ་དེང་སང་ཚན་རིག་གི་འགྲོས་དང་མཐུན་པ་ཨ་ནི་གཞིའི་རྣམ་གཞག་གནས་ཚུལ་ཟེར་ན་མི་འདུག་ད་དེ་ཚོ་གཏན་ལ་འབེབས་ཀྱི་ཡོད་རེད། ཨ་ནི་སྤྱིར་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་གཞི་ཡི་གནས་ཚུལ་གཏན་ལ་ཕབ་བྱས་ཨ་ནི་དེ་དང་མཚུངས་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཆོས་བྱེད་པའི་དགོས་པ་ལ་ཆ་བཞག་པ་ཡིན་ན་ཁོ་སེམས་ལ་ཡང་ཕན་པ་ཞིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཚུལ་ཇི་ལྟ་བུ་ཅིག་གི་སྤྱི་ཡོངས་ང་ཚོ་སེམས་ལ་ཡང་འགྱུར་བ་གཏོང་དགོས་མིན་གྱི་འགྲེལ་བཤད་དེ་ཚོ་ཨ་ནི་ནང་ཆོས་ནང་ལ་ཧ་ཅང་གི་རྒྱས་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེང་སང་ཚན་རིག་པ་ཨ་ནི་ཚད་ལྡན་མང་པོ་ཅིག་གིས་ནང་ཆོས་ལ་ཡང་ཨ་ནི་དོ་སྣང་བྱེད་དགོས་ཡ་དེ། ཨ་ནི་སྤྱིར་བཏང་ང་ཚོ་ཡ་མཚན་དང་ཨ་ནི་ཨ་གསར་གྱི་དོ་སྣང་བྱས་པ་ལྟ་བུ་མ་ཡིན་པ། ཨ་ནི་སོ་སོའི་ཤེས་ཚད་ཡར་རྒྱས་བཏང་ཡག་གི་ཆེད་དུ་དང་ཨ་ནི་ཉོན་མོངས་ལ་སོགས་པ་ཨ་ནི་ཤེས་པ་ཕྲ་རགས་ཀྱི་རྣམ་གཞག་ཡིན་ནའི་རེད། དེ་ཚོའི་དབྱེ་བ་ཡིན་ནའི་རེད། ཨ་ནི་ཕན་གནོད་ཀྱི་རྣམ་གཞག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དམིགས་བསལ་གྱི་ཚན་རིག་པ་དེ་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ཟེར། དེ་དག་ང་ཚོ་དགེ་མི་དགེ་རྣམ་གཞག་བཤད་པ་མ་ཡིན་པ་གཞི་དངོས་པོའི་གནས་ཚུལ་གཏན་ལ་ཕབ་ཀྱི་ཡོད་རེད། ཨ་ནི་གཞིའི་གནས་ཚུལ་དེ་ཚོ་ང་ཚོ་གཞི་ལ་བཟུང་བྱས་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཡིན་ནའི་རེད། ཨ་ནི་རང་བཞིན་གྱིས་སྟོང་པའི་སྟོང་ཉིད་དེ་ཚོ་ད་ཡུལ་སྟེང་ནས་ཨ་ནི་རྡུལ་ཕྲན་ག་ཚོད་རྡུལ་ཙམ་ཡང་རྙེད་རྒྱུ་མེད་པ། མཐར་གཏུགས་ན་ང་ཚོ་མིང་ཙམ་ཡིན་ནའི་རེད། ཡང་ན་ཡུལ་ཅན་བློའི་དབང་གིས་བཏགས་པ་ཙམ་མ་གཏོགས། ཨ་ནི་མེད་པའི་སྟོང་པ་ཉིད་དང་རྟེན་འབྱུང་གི་ངོ་བོ་གཅིག་ཏུ་གནས་པའི་ལྟ་གྲུབ་དེ་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཚོ་གཙོ་བོ་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་ཨ་ནི་གཏན་ལ་འབེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གྲུབ་དེ་ཚོ་ང་ཚོ་ཇི་ལྟར་བཀོད་པ་པོས་ཅིག་མ་བཙལ་བ་དང་གནང་བ་ལྟ་བུ་མ་ཡིན་པ། ཨ་ནི་རིགས་པས་དཔྱད་པ་བྱས་པའི་ཨ་ནི་དཔྱད་མཐའ་ལས་གྲུབ་པ་ཁོ་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནང་བཞིན་གྱི་ང་ཚོ་ཐར་པའི་རྣམ་གཞག་ལ་ཆ་བཞག་པ་ཡིན་ནའི། རིགས་པའི་ལམ་ནས་ཨ་ནི་གཏན་ལ་ཕབ་བྱས་གྲུབ་པ་ཅིག་ཆགས་ཀྱི་ཡོད་རེད། ལྟ་གྲུབ་དེ་ཚོ་ཨ་ནི་གཞི་ལ་བཟུང་ནས་ཨ་ནི་ཉོན་མོངས་དང་འདི་སྡུག་བསྔལ་ཟད་རུང་ཡང་ན་ཐར་པ་དང་བདེ་བ་ཐོབ་རུང་ཡིན་པ་དེ་ཚོ་ང་ཚོ་དམིགས་བསལ་གྱིས་ཤེས་རྟོགས་ཐུབ་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ཉོན་མོངས་དང་སྡུག་བསྔལ་སྤོང་རུང་ཡིན་པ་ཨ་ནི་ཐར་པ་དང་དེ་ཚོ་ཡོད་པ་ཚད་མས་གྲུབ་པའི་རྗེས་ལ་ཡང་ཨ་ནི་དེའི་ཆེད་དུ་ཚུལ་ག་འདྲ་ཞིག་ཐོག་ནས་ཨ་ནི་ཉམས་སུ་ལེན་པའི་ཚུལ་རིགས་ཀྱི་རྣམ་གཞག་ཡིན་ནའི་རེད། ཨ་ནི་དེ་ལ་གནས་ནས་བསམ་གཏན་གྱི་ཉམས་ལེན་ལ་སོགས་པ་དེ་ཚོ་དེའི་རྗེས་ལ་མར་རིམ་པ་བྱས་ནས་ཡོང་གི་ཡོད་རེད། ཨ་ནི་ལྟ་གྲུབ་ཀྱི་གོ་བ་བརླིང་པོ་ཡོད་པ་དེ་ཚོ་དང་འབྲེལ་བ་ཡིན་ན་ང་ཚོ་ཆོ་ག་ཕྱག་ལེན་གྱི་ཉམས་ལེན་དེ་ཚོ་ཨ་ནི་གནད་དུ་སྨིན་པ་ཡོང་ཡ་ཡོང་གི་རེད། སྤྱིར་ང་ཚོ་ཆོ་ག་ཟེར་ཡ་དེ་ཁོ་ལྟ་གྲུབ་དེ་ཚོ་གཏན་ལ་ཕབ་ཚར་བའི་རྗེས་ལ་ཡང་ཨ་ནི་བསྒྲུབ་བྱ་མཐར་ཐུག་ཨ་ནི་ཤེས་པའི་སྒོ་ནས་ལམ་ཉམས་སུ་ལེན་པའི་ཡན་ལག་ལྟ་བུ་ཆགས་བསྡད་ཡོད་རེད། དེ་ལྟར་མ་བྱས་པ་ཡིན་ན་ཨ་ནི་དེ་ལ་ཡང་དམིགས་བསལ་གྱི་ཟབ་པའི་རྒྱུ་མཚན་རབ་དེ་ཙམ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སློབ་དཔོན་ཕྱོགས་གླང་རེད། དཔལ་ལྡན་ཆོས་གྲགས་རེད། དེ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། འོ་ད་པཎ་གྲུབ་མཚན་ལྡན་དེ་ཚོའི་གསུང་ནང་ལོགས་ལ་ཤེས་པའི་སྐོར་ཧ་ཅང་གི་གཏིང་ཟབ་པོ་ཡོད་པ། དེ་ནང་བཞིན་གྱི་འཕགས་པ་ལྷ་དང་སློབ་དཔོན་ལིངྒ་རྗེ་དང་གཞན་ཡང་ཨ་ནི་གང་ཞིག་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་སོགས་པའི་ཁོང་པཎ་གྲུབ་དེ་ཚོའི་གསུང་ལ་ཆ་བཞག་པ་ཡིན་ནའི་མུ་སྟེགས་པའི་ལྟ་བའི་སྐོར་ཧ་ཅང་རྒྱས་པོ་ཡོད་རེད། དེང་སང་གི་ང་ཚོ་དུས་ཚོད་འདིར་ཆ་བཞག་པ་ཡིན་ན་ཧིན་དུའི་ཁྲོད་ལ་ང་ཚོ་མཁས་པ་རེ་གཉིས་མ་གཏོགས། ཁོ་རང་ཚོས་ག་ཚོད་རེད་ད་ལྟ་གྲུབ་བརླིང་པོ་དེ་ཚོ་ཤེས་མཁན་ཧ་ལམ་མེད་པ་ལྟ་བུ་ཆགས་ཡོད་རེད། ད་གསུང་དེ་ཚོའི་ནང་ལ་རྒྱ་གར་གྱི་ཨ་ནི་ནང་པ་ཙམ་མ་ཡིན་པའི་སྔོན་མ་གི་གྲུབ་མཐའི་འདོད་ཚུལ་གཏན་ལ་འབེབས་ཡ་ལ་དམིགས་བསལ་གྱི་ཨ་ནི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་པཎ་གྲུབ་17གྱི་ཨ་ནི་གསུང་འབུམ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཞུང་དེ་ཚོ་ཨ་ནི་ང་ཚོ་སོ་སོས་ད་རང་གི་བསམ་པའི་སྒོ་མོ་འབྱེད་པའི་ཨ་ནི་ལྡེ་མིག་ལྟ་བུ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་པའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་རྨོངས་དད་ཁོ་ན་ལ་ཡང་བལྟས་པ་མ་ཡིན་པ། ཨ་ནི་དེ་པཎ་གྲུབ་དེ་ཚོས་མཛད་པའི་གཞུང་ཚད་ལྡན་དེ་ཚོ་ལ་བརྟེན་པ་ཡིན་ན་ཨ་ནི་དཔྱད་རྟོག་གི་བསམ་སྦྱོར་གོང་འཕེལ་ལ་བཏང་བྱས་ཨ་ནི་སློབ་གཉེར་བྱེད་དགོས་པ་གཅིག་ལྷག་པར་དུ་ཨ་ནི་ཚན་རིག་གི་ད་ལྟ་སྲོག་རྡུལ་ཕྲ་མོའི་སྐོར་ཡིན་ནའི་རེད། ཡང་ན་ང་ཚོ་ཚད་རྡུལ་དངོས་ཁམས་རིག་པའི་ཐོག་ནས་བཤད་པ་འོ་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ཕན་ཐོགས་ཡོད་པ། ཨ་ནི་ཚད་མ་རྣམ་འགྲེལ་གྱི་ད་ལྟ་ལེའུ་གསུམ་པའི་སྐབས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་རྟོག་པ་དང་རྟོག་མེད་སྐོར་ལ་ཆ་བཞག་པ་ཡིན་ན་དེང་སང་ཨ་ནི་ཚན་རིག་པ་དེ་ཚོས་མི་ཞིབ་ཕྲའི་བགྲོ་གླེང་བྱུང་བ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་ཟེར། འོ་དེ་འདྲའི་གང་ལྟར་པཎ་གྲུབ་17གྱི་གསུང་འབུམ་ད་ལྟ་ཕྱོགས་སྒྲིག་ཞུས་པའི་སྐབས་ལ་འོ་བཀའ་སློབ་ད་ལྟ་དབྱིན་ཇིའི་ཐོག་ལ་མར་གནང་བ་དེའི་ནང་དོན་སྙིང་བསྡུས་འདྲ་པོ་ཞིག་རྣམ་པ་ཚོར་འོ་ངོ་སྤྲོད་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་པཎ་གྲུབ་17གྱི་གསུང་འབུམ་ལ་སོགས་པ་དེ་ཚོ་གལ་གནད་ག་ཚོད་ཆེན་པོ་ཡིན་པ་དེ་ཨ་ནི་མགོན་པོ་གང་གི་ལམ་སྟོན་བཀའ་སློབ་དེ་ཚོའི་ནང་ནས་དམིགས་བསལ་གྱི་གསལ་པོ་ཆགས་ཐུབ་པའི་ཅིག་རེད་ཤག་འོ་དེ་འདྲ་ཡིན་དུས་ད་ཞིབ་ཕྲ་ཞུ་མ་དགོས་བྱས་ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ད་སང་ཉིན་ནས་མར་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡ་བྱས། ད་འདི་ཡན་ཆད་དེ་ཁ་སང་ང་ཚོ་སྤྱི་ཟླ་དང་པོའི་ཚེས་པ་15ནས་ཡན་ཆད་པ་ཞིག་དེ་རིང་སྤྱི་ཟླ་2པའི་ཚེས་པ་19བར་དུ་ཨ་ནི་ཟླ་བ་གཅིག་ཏག་ཏག་ང་ཚོ་ལོ་གསར་ཉི་མ་བཞི་གུང་སེང་བཞག་པ་རེད། དེ་ཡིན་དུས་ཟླ་བ་གཅིག་ཏག་ཏག་ད་ཉི་མ་གཅིག་མ་ཆད་པའི་བཟོ་ཅིག་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུས་ནས་ད་ཟླ་བ་གཅིག་གི་ནང་ལོགས་ལ་པཎ་གྲུབ་17གྱི་ཐོག་མའི་གདན་ས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ད་ཞིབ་ཕྲའི་ལོ་རྒྱུས་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་པཎ་གྲུབ་17གྱི་རྣམ་ཐར་གྱི་ད་ངོ་སྤྲོད་ཞུ་ཡག་གི་སྔོན་འགྲོའི་ཚུལ་ལ་ཡང་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་པཎྜི་ཏ་ཟེར་ཡག་དེ་ལ་ཆེ་ཆུང་དང་དེ་ཚོའི་ཐ་སྙད་སྐོར། དེ་ནང་བཞིན་གྱི་གྲུབ་ཐོབ་ཟེར་ཡག་གི་ཆེ་ཆུང་དང་དེའི་སྡེ་ཚན། དེ་ནས་རྒྱན་དྲུག་མཆོག་གཉིས་ཀྱི་སྐོར། ད་དེ་ནས་ང་ཚོ་པཎ་གྲུབ་17གྱི་ད་མ་ག་སུ་རེད། སྲོལ་གཏོད་སྟངས་ག་འདྲ་ཡིན་མིན། ཨ་ནི་འདིར་མ་གསོལ་འདེབས་ལྗགས་རྩོམ་གནང་སྟངས་དང་སྐུ་ཐང་ལྗགས་བཀོད་གནང་སྟངས་དང་། ཨ་ནི་སྲོལ་གཏོད་དགོས་ཡག་གི་དགོས་པ་རྒྱུ་མཚན་ག་འདྲ་ཡིན་མིན། དེའི་རྒྱབ་ལྗོངས་ཀྱི་རྒྱུ་རྐྱེན་ག་འདྲ་ཡིན་མིན། ཨ་ནི་པཎ་གྲུབ་17གྱི་ད་གསུང་འབུམ་དང་རྣམ་ཐར་ཕྱོགས་སྒྲིག་ཞུ་གི་ཡོད་པ་ཡིན་ན་དེའི་ཞུ་སྟངས་ག་འདྲ་ཡིན་མིན་ལ་སོགས་པའི་ད་དེ་དང་འཕྲོས་ནས། འོ་དེ་མ་ལམ་སྟོན་བཀའ་སློབ་དང་བཅས་པ་ཅིག་རྣམ་པ་ཚོ་ལ་མ་ འོ་ངོ་སྤྲོད་ཞུས་པའི་ད་སྡེ་ཚན་རབ་འདི་གའི་ཡན་ཆད་དེ་ཞུས་ཟིན་པ་ཡིན། ཨ་ནི་སང་ཉིན་དགོང་དག་ནས་མར་བྱས་པ་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་དབུ་འཛུགས་ཞུ་ཡ་ཡིན། ཨ་ནི་དོགས་པ་དེ་མཚམས་བཞག་ཡིན། ཐུགས་རྗེ་ཆེ།